ཡ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ང་ནོར་བཟང་ཡིན། དེ་རིང་ད་ང་ཚོའི་བལ་ཡུལ་ནོར་བཟང་དཔེ་ཁང་གི་ད་དཔེ་ཁང་ནང་ལོགས་ཀྱི་རྣམ་པ་བརྗོད་ར། ད་འདི་ཚོ་ཚང་མ་ད་ཡང་བརྙན་ཐུང་འདིའི་ནང་ལ་རྣམ་པ་གསར་བ་ཆགས་ཡོད་རེད། ད་ང་ཚོ་བཟོ་བཅོས་བཏང་ན་དཔེ་ཉི་མ་ཕལ་ཆེར་11་12་ཅིག་འགྲོ་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ད་སླར་ཡང་ང་ཚོའི་གི་ནོར་བཟང་ཁ་བརྡའི་ལེ་ཚན་ནང་ལོགས་ལ་དེ་ནས་ཐའེ་ཝན་ནས་སྐུ་མགྲོན་ཅིག་ཕེབས་ཡོད། དེ་ནས་ད་ཁོང་གི་མིང་ལ་ནི་ཚོང་གསར་ཀུན་དགའ་རེད། ཞིབ་ཏུ་ད་ཁོ་རང་གིས་ནི་ངོ་སྤྲོད་མདོར་བསྡུས་གནང་ཡ་རེད། ནི་ཚོང་གསར་ཀུན་དགའ་ལགས་ཁྱེད་རང་ང་ཚོའི་བལ་ཡུལ་ནོར་བཟང་གི་ཁ་བརྡའི་གི་ལེ་ཚན་ནང་ལ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་དང་ཆབས་ཅིག་ནི་ཐོག་མ་ཁྱེད་རང་ངོ་སྤྲོད་མདོར་བསྡུས་ཅིག་གནང་ན་ག་འདྲ་ཡོད་ས་རེད། ཐུགས་རྗེ་གནང་། དེ་ནས་ངའི་མིང་ལ་ཚོང་གསར་ཀུན་དགའ། ཚོང་གསར་དེ་རུས་པ་རེད། ཀུན་དགའ་དེ་ངའི་མིང་རེད། དེ་ནས་སྤྱིར་བཏང་བོད་ཀྱི་རུས་པ་འབོད་སྲོལ་དེ་དཔེ་ཉུང་ཉུང་རེད་དོ། ཨ་ལེ་ལེ་ལེ། མི་གི་རུས་པ་འབོད་སྲོལ་དེ། ཐད་ཀར་མིང་བྲིས་ཤག་ཡིན་ན་ཡང་ཀུན་དགའ་ཟེར་ཡ་དེ་དཔེ་མང་པོ་ཡོད་པ་ཡིན་ཙང་། ཨ་ནི་ངས་དམིགས་བསལ་ག་དུས་ཡིན་ན་ཚོང་གསར་ཀུན་དགའ་ཟེར་གི་ཡོད་ཟེར་གི་ཡོད། རེད། བྲིས་བསྡད་ཡོད་རོ། དེ་འདྲའི་འདྲ་བོ་ཞིག་རེད། དེ་ནས་ད་སྤྱིར་བཏང་བོད་པ་ཅིག་ཡིན་ནས་བཟུང་སྟེ་ཕལ་ཆེ་བ་སྐྱེ་ས་འདྲ་བོ་དེ་ཅིག་ཆོས་དར་བསྡད་ས་འདྲ་བོ་ཅིག་རེད་བ། ད་ཕ་མ་དེ་ཚོ་ཆོས་དར་བསྡད་ས་འདྲ་བོ། ཆོས་ལ་ཉམས་ལེན་ཟེར་ཏེ་ཡིད་ཆེས་ཟེར་བསྡད་ས་འདྲ་བོ་དེ་འདྲའི་ཅིག་ཁྱིམ་ཚང་ལ་སྐྱེས་པ་རེད། ངའི་ཕ་རྒན་དེ་གཙོ་བོ་ད་བོད་ལ་དེ་ཆོས་དད་དང་ད་ལྟ་ང་ཚོ་དེ་བོད་ཀྱི་ཟིང་འཁྲུག་གི་མཇུག་ལ་དེ་ནས་ད་ལས་ཀ་འདྲ་བོ་མང་པོ་གཙོ་བོ་དགོན་པ་གི་ལས་ཀ་ལས་དགོས་ཡོད་རེད། དེ་ནང་ལོགས་ལ་དེ་ནས་སྨན་རྩིས་ཡི་གེ་འདག་སྐུ་ཚེམ་བུ་ལྷ་རིས་ད་གང་ལྟར་མ་ལྟར་དེ་འདྲའི་ལས་ཀ་དཔེ་མང་པོ་ལས་དགོས་ཀྱི་དེ་འདྲ་རེད། དེ་ནས་གཙོ་བོ་ང་ཚོའི་ཆོས་བརྒྱུད་དེ་དེ་ནས་བཀའ་བརྒྱུད་ཀྱི་ནང་གི་འབའ་རོམ་བཀའ་བརྒྱུད་རེད་ཤག་ཨ་ནི་ངའི་ཨ་ཕ་གི་མིང་ལ་ཟམ་པ་འཆི་མེད་ཟེར། ཡང་ཁ་ཤས་ཀྱིས་ཚོང་གསར་ལྷ་རྒན་ཟེར། དེ་འདྲ་རེད་ཤག་རོ། ཁོང་གི་བླ་མ་དེ་ལ་ཡང་ཚོང་གསར་བླ་མ་འཇམ་དབྱངས་བློ་གྲོས་རིན་ཆེན་ཟེར། ཁོང་གི་ཡོངས་གྲགས་ཀྱི་ད་ཕལ་ཆེ་བ་གི་ཤེས་བསྡད་རྒྱུ་ཅིག་ལ་འབའ་རོམ་ཆོས་འབྱུང་ཟེར་ཡ་ཅིག་བརྩམས་ཡོད་རེད། ད་དེ་ཡོངས་གྲགས་འདྲ་བོ་ཅིག་རེད། དེ་ནས་ང་ཆུང་དུས་དེ་ནས་མ་གཞི་ད་ཆུང་ཆུང་ནས་ལུག་འཚོ། འབུ་བཞོ། སྨྱུ་བ་འཕུ། འབྲོག་ལས་ཆ་ཚང་ལས་དགོས་ཀྱི་ཡོད་རེད། ཞིང་ལས་ཡང་ཆ་ཚང་ལས་དགོས་ཀྱི་ཡོད་རེད། ཞིང་རྨོ་དགོས་ཀྱི་ཡོད་རེད། ལོ་རྔ་དགོས་ཀྱི་ཡོད་རེད། ཞིང་ལས་ཡང་ཆ་ཚང་ལས་དགོས་ཀྱི་ཡོད་རེད། དེ་ནས་ཡང་ཆུ་གསོག་གི་ལས་ཀ་ཡང་ལས་དགོས་ཀྱི་རེད་བ། ད་མང་ཆེ་ཤོས་ང་ཚོ་བོད་པ་དེ་མང་ཆེ་ཤོས་དམིགས་བསལ་སློབ་གྲྭ་ལ་འགྲོ་མྱོང་ཡོད་པ། དེང་རབས་ཀྱི་སྐད་ཆ་བཤད་སྟངས་ཡིན་པ་ཡིན་ན་ཕལ་ཆེ་བ་ད་ཁྱིམ་གྱི་སློབ་གསོ་རེད་ད། ཁྱིམ་གྱི་སློབ་གསོ་བྱས། ཁྱིམ་ལ་ཡིག་ཚད་བཏང་། ཁྱིམ་ལ་ནང་ལས་སྤྲད། ཕ་རྒན་དགེ་རྒན་བྱས། མ་རྒན་ཡང་དགེ་རྒན་བྱས། ཕ་མ་གཉིས་ཀ་དགེ་རྒན་རང་བྱས། ད་ཆ་ཚང་འདྲ་བོ་ཅིག་རྩ་བའི་གི་ད་གཙོ་བོ་སོ་སོ་ཁྱིམ་ཚང་གི་བྱས་པ་རེད་མ་གཏོགས་རྩ་བའི་བོད་ཀྱི་རིག་གནས་ཀྱི་རྨང་གཞི་འདྲ་བོ་ཅིག་ད་གཙོ་བོ་ཕ་རྒན་ལ་རག་ལས་པ་རེད་བ། དེ་འདྲ་ཡིན་ཙང་སྤྱིར་བཏང་གི་བོད་ཀྱི་ཆོས་དང་རིག་གཞུང་གི་རྨང་གཞི་འདྲ་བོ་ཅིག་ཚང་མ་ད་ཕ་རྒན་གྱི་རྗེས་ནས་སློབ་དགོས་ཀྱི་ཡོད་རེད། དེའི་ནང་ནས་ཀྱང་སྨན་རྩིས་བརྡ་སྤྲོད་སུམ་རྟགས་སྙན་ངག་ག་རེ་ཡིན་ན་མེད་ན་ད་དེ་འདྲ་ཡིན་དུས་ད་དེ་ནས་ཆུང་དུས་ད་མང་ཆེ་ཤོས་ཕ་རྒན་སྨན་པ་ཡིན་ཙང་ཁྱིམ་ཚང་ཁྱིམ་ནང་ལ་ནད་པ་ཡོད་རེད། སྨན་སློང་མཁན་ཡོད་རེད། རྩིས་སློང་མཁན་ཡོད་རེད། ཡང་ཁྱིམ་དེ་སློབ་གྲྭ་འདྲ་བོ་ཅིག་ཡོད་རེད། ཡང་ཆོས་བཤད་གི་ཡོད་རེད། དབང་གནང་གི་ཡོད་རེད། ལུང་གནང་གི་ཡོད་རེད། ཡང་ཅིག་དགོན་པའི་བཟོ་ལྟ་འདྲ་བོ་ཅིག་ཡོད་རེད། དེ་ནས་གྲོང་གསེབ་ཡིན་ཙང་ད་རྩིས་རྒྱག་དགོས་ཀྱི་ཡོད་རེད། རེད་བ། ད་མདོར་ན་ཅིག་དེང་སང་ང་ཚོ་གནམ་གྲུ་ཐང་ཁ་ལ་འགྲོ་དུས། དང་པོ་གནམ་གྲུ་ཐང་ཁ་ལ་ཡར་སླེབས་དུས་ག་རེ་བྱེད་ཀྱི་རེད། ཨིན་ཕོར་མེ་ཤན་སེན་ཊར་ག་བ་འདུག་ལབ་ཀྱི་འདུག་དེ་འདྲ་བོ་བྱེད་དུས་ངེད་ཚང་གི་ཁྱིམ་དེ་ཨིན་ཕོར་མེ་ཤན་སེན་ཊར་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ནི་དེ་འདྲ་ཡིན་ཙང་ད་མང་ཆེ་ཤོས་ཀྱི་སློབ་གསོ་འདྲ་བོ་དེ་ད་དེ་འདྲའི་ཅིག་ཐོབ་ཐུབ་པའི་བརྒྱུད་རིམ་ཐོག་དེ་ནི་དཔེ་ཆ་བལྟས། བཤད་གྲྭ་ལ་བསྡད། དེ་ནས་ཟུར་བཅག་ལ་སོང་། དེ་ནས་དབྱིན་སྐད་ཡང་སྦྱངས། རྒྱ་སྐད་ཡང་སྦྱངས། དེ་ནས་ཆོས་ཡང་ཤེས། བླ་མ་ཡང་མཇལ། དེ་ནས་ད་ཅིག་ཕ་ཡུལ་ལ་ཡང་རོགས་པ་རྒྱག་ཡག་འདྲ་བོ་དང་སློབ་གྲྭ་བཙུགས་ཡག་འདྲ་བོ་དང་སྐད་ཡིག་གི་ཅིག་ལས་ཀ་ཙ་རེ་ཙ་རེ་ལས་ཡག་འདྲ་བོ་ད་དེ་འདྲས་བྱས་པ་རེད། རེད་རེད་རེད། མི་ཚེ་གི་ལོ་རྒྱུས་མདོར་བསྡུས་འདྲ་བོ་ཞིག་ཞུས་པ་ཡིན། དངོས་གནས་རེད། ངས་དེ་ག་རེ་རེད་ཟེར་ན། ང་གཉིས་ཐོག་དང་པོ་ངོ་ཤེས་ས་དེ་ཕལ་ཆེར་སྐད་འཕྲིན་གྱི་ནང་ལོགས་རེད་ར། རེད། སྐད་འཕྲིན་གྱི་ནང་ལོགས་དང་དེ་ནས་ངོ་དེབ་ཀྱི་ནང་ལོགས་རེད། རེད་རེད་རེད། ཁྱོད་ལ་ངོ་དེབ་དང་སྐད་འཕྲིན་དང་མང་ཆེ་བ་སྐད་འཕྲིན་གྱི་ཐོག་ནས་མཐོང་སོང་ངས། ཨ་ནི་ད་ཁྱོད་ཅི་ད་བོད་ནས་ད་ནི་ང་ཚོ་བོད་ནས་འདི་བར་དུ་ག་དུས་སླེབས་རེད། ང་2002་ལོ་གི་ལོ་མཇུག་ཏུ་སླེབས་ཡིན། ཨ་ནི་དེ་ནི་ཁྱོད་རྒན་པ་རེད་འདུག་ད། ཨ་ལས། ང་ཡིན་ན་ང་2006་ལོ་སླེབས་ཡིན་པ། 6་ལོ་གི་ལོ་མཇུག་ཏུ་བར་ཅི་ལ་སླེབས་ཡིན། དེ་ནི་ད་ངས་ངོ་ཤེས་ས་དེ་ཁྱེད་རང་སྐད་འཕྲིན་དང་། རེད། ཨ་ནི་ངོ་དེབ་དང་འདྲ་སྤྱོད་ལམ་ན་རེད། དེ་ནི། ངས་ཁྱེད་རང་ངོ་ཤེས་དེ་སྐད་འཕྲིན་ལ་བསྡད་དེ་ཁྱེད་རང་ཕལ་ཆེར་བལ་ཡུལ་ལ་བསྡད་དེ་འདུག་ར། རྗེས་ལ་ཁྱེད་རང་ཐའེ་ཝན་ལ་ཕེབས་ནས་དེ་ནས་ད་བྲིས་ཀྱི་སྐོར་ལ་ད་ང་ཚོའི་གི་བྲིས་རྒྱུན་གྱི་སྐོར་ལ་ག་རེ་ཟེར་ད་སྲོལ་རྒྱུན་གྱི་བྲིས་བྲིས་ཡ་ཆོག་ར། རེད་རེད་རེད། ཡིག་གཟུགས་འདྲ་མ་འདྲ་དེ་འདྲའི་བཤམས་སྟོན་བྱས་དེ་འདྲའི་མང་པོ་ཅིག་གི་གྲ་རྒྱས་པོ་ཞེ་པོ་བྱས་བསྟན་བཅོས་དེ་འདྲའི་མཐོང་ཡ་འདུག་ཨ་ནི་ཡིག་གཟུགས་ཉིན་མོ་ལ་ཁྱེད་རང་གིས། ཕལ་ཆེར་ངས་གཅིག་བྱས་ན་དྲན་པ་བརྗེད་མི་ཤེས་མ་གཏོགས་དེ་སྔོན་གྱི་ད་ལྟ་རྒྱ་གར་ནང་ལོགས་ལ་པ་ཀི་སི་ཐན་གྱི་དེ་བོད་ཡིག་གི་ཡིག་གཟུགས་ཅིག་འགྲེམས་སྟོན་འདྲ་བྱས་ནས་ཅིག་བྱས་འཇོག་དེ་འདྲའི་བྱས་བཞག་འཇོག་དྲན་པ་འདྲ་ཞིག་འདུག་པར་ཅིག་འགྲོ་གི་འདུག་ད་པ་ཀི་སི་ཐན་ཁ་ཤས་ཀྱི་ད་སྐད་ཡིག་ཅིག་ཡིག་གཟུགས་ཉིན་མོ་ལ་ཅིག་འགྲོ་གི་འདུག་ར། རེད་རེད། སྐད་ཡིག་ཉིན་མོ་སྲུང་བརྩི་བྱས་འཇོག་དེ་འདྲའི་པར་འདྲ་པོ་དང་དེ་མ་ཡིན་པ་ཨ་ནི་ཁྱེད་རང་དེ་སྔ་ཐའེ་ཝན་ནང་ད་ཆོས་ཚོགས་འདྲ་བོ་དང་ད་དེ་འདྲའི་སྐོར་སྒོམ་ཁྲིད་ཀྱི་སྐོར་འདྲ་བོ་དང་ད་ནི་ཡོ་ག་གི་སྐོར་འདྲ་བོ། རེད་རེད། རོ། ད་དེ་འདྲའི་སྐོར་ལ་དངོས་གནས་ད་དཔེ་ད་གང་ལྟར་ཀྱང་ཁྱེད་རང་གི་བོད་ཡིག་གི་གནས་ཚད་ཤེས་ཚད་རེད། ད་ནི་ད་ནང་བཞིན་རྒྱ་ཡིག་རྒྱ་ཡིག་པི་ཏ་ཡོད་ས་རོ། ད་ནི་དབྱིན་ཇི་ནི་ད་ད་ནི་དེ་རིང་སྐད་ཆ་ཡིག་ཚད་བཏང་སོང་། གཞན་པ་དེ་གྱོང་། ཨ་རི་ལ་བསྡད་ཀྱི་ཡོད་དེ། ཨ་རི་ལ་བསྡད་ནི་ཡིན། ད་ང་ཨ་རི་སྐད་ཡག་པོ་ཤེས་ཀྱི་མེད། ཡང་ཁྱོད་དབྱིན་ཇི་སྐད་གཙང་མ་ཞིག་ལྟ་གི་འདུག་ཟེར་ནས་དེ་ར་བཏང་ཟེར། ད་ལྟ་ང་གཉིས་ཡང་བསྐྱར་ལབ་དགོས་ཡ་མི་འདུག་རེད། དེ་འདྲ་ཡིན་དུས་ཚང་མ་ལ་ད་ཁྱེད་རང་གི་དགའ་ཤོས་ནང་ལ་ར་ད་རིག་གནས་དང་འདྲ་མི་འདྲ་ཤེས་ཀྱི་འདུག་ད་སྤྱིར་བཏང་ད་ཨིན་ཕོར་མེ་ཤིན་ལེན་ས་དེ་ད་ཁྱོད་མང་པོ་ཅིག་ལེན་ཡོད། ད་དེ་ནང་ནས་ཆེས་དགའ་ཤོས་འདྲ་བོ་དེ་ག་རེ་རེད། ད་ཁྱོད་རིག་གནས་གཅིག་གི་ནང་ལ་ད་སྦྱང་ཡ་ནང་ལ་དཔེ་ཆ་བཞག་ན་སྨན་དང་ད་གཅིག་གི་སྒོམ་གི་སྐོར་ཡིན་ན་རེད། ཡིག་གཟུགས་འབྲི་ཡ་སྐོར་ལ་ཡང་གཅིག་གི་དཔེ་ཀློག་བྱེད་ཕྱོགས་དང་འབྲེལ་བ་ཡོད་པ་ད་འདི་ད་ག་རེ་ལ་དགའ་བོ་འདུག་ད་གཙོ་བོ་སློབ་ཚན། རེད། ད་སྤྱིར་བཏང་སེམས་ནས་ཚུར་ཤུགས་རྐྱེན་ཐེབས་ཡ་གཅིག་དང་སོ་སོའི་ནང་ནས་ཤུགས་རྐྱེན་ཐེབས་སྟངས་གཉིས་ཡོད་རེད་བསམ། གཅིག་དེ་སྨན་རེད། གཅིག་དེ་ཡིག་གཟུགས་རེད། དེ་ནས་ཡིག་གཟུགས་དེ་ག་རེ་རེད་ཟེར་ཏེ་ད་ང་ཚོ་དེ་དུས་གཞི་ནས་དགོན་པ་ལ་འགྲོ། དེ་ནས་དཔེ་ཆ་སྦྱང་། དེ་ནས་སྒྲུབ་ཁང་ལ་འགྲོ། ད་སྒོམ་ཉམས་ལེན་བྱེད། དེ་འདྲའི་གི་བརྒྱུད་རིམ་ནང་ལོགས་ནས་དེ་ནས་དཀའ་ལས་ཆེ་ཤོས་གཅིག་དེ་དཔེ་ཆ་མི་རག་པའི་དཀའ་ལས་ཡོད་རེད། དེ་ནས་དཔེ་ཆ་སྦྱང་དགོས་ཡིན་ན་ཡང་ཟིན་བྲིས་འབྲི་དགོས་ཀྱི་རེད་བ། རེད་རེད་རེད། དེ་འདྲ་བྱེད་དུས་ཅིག་ཤོག་བུའི་དཀའ་ངལ། སྨྱུ་གུའི་དཀའ་ངལ། སྣག་ཚའི་དཀའ་ངལ། ཅིག་ག་དུས་ཡིན་ན་དེ་འདྲ་འདྲ་བོ་ཅིག་ཞེ་པོ་ཅིག་ཡོད་བསམ་བསམ་འདྲ་བོ་ཅིག་ཡོད། ཨ་ནི་རྗེས་སུ་ཐེ་ཝན་ལ་ཕར་སླེབས་རེད་བ། ཐེ་ཝན་ལ་སླེབས་དུས་དེ་ནས་དཔེ་ད་ཤོག་བུ་ཡག་པོ། སྨྱུ་གུ་ཡག་པོ། སྣག་ཚ་ཡག་པོ་དེ་འདྲ་མང་པོ་མཐོང་བསྡད་ཀྱི་འདུག་ཡིན་ན་དེ་པར་རོ་དོ་བ་ཅིག་ལ་བྲེལ་ལག་འདྲ་བྱས་ནས་མར་ལྷོད་ལྷོད་འདྲ་བོ་ཅིག་རྩ་ནས་བསྡད་ཡ་རག་མ་སོང་། དེ་ནས་གཞི་ནས་རྗེས་སུ་ཏོག་ཙམ་སོ་སོ་ཆུ་ཚོད་འདྲ་བྱས། དེ་ནས་མི་ལ་ཡང་སློབ་ཁྲིད་བྱས། དེ་འདྲ་བྱས་ཡོང་དུས་དེ་ནས་ཁོ་ཕ་ཡི་ད་སྔ་མོ་ཡིན་ན་ང་ཚོ་དེ་སྒྱུ་རྩལ་གྱི་རྣམ་པ་ཞེ་དྲག་ཧ་གོ་གི་མ་རེད། ཅིག་ཡིག་གཟུགས་ཟེར་དུས་ཡག་བཙོག་ཙམ་ཅིག་རེད་མ་གཏོགས་འདིའི་ནང་ལོགས་ལ་སྒྱུ་རྩལ་གྱི་རྣམ་གཞག་དང་སྒྱུ་རྩལ་གྱི་ལྟ་སྟངས་ཅིག་ཡོད་པ་དེ་ཚོ་དེ་གི་རིན་ཐང་དེ་ཞེ་དྲག་ཧ་གོ་གི་མི་འདུག་ཆུང་ཆུང་སྐབས་སུ་ཡིན་ན། རེད་རེད་རེད་རེད། དེ་ནས་ད་ཡིག་གཟུགས་དེ་སྦྱང་སྟངས་དེ་ཡང་ང་ཚོ་ད་རྗེས་སུ་རྒྱ་ཡིག་སྦྱང་ག་སོང་། སློབ་གྲྭ་ལ་འགྲོ། འཛམ་བུ་གླིང་གི་སློབ་ཕྲུག་དེ་འདྲའི་མང་པོ་མཉམ་དུ་སྐད་ཆ་བཤད་དེ་འདྲ་བྱས་ཡོང་དུས་དེ་ནས་གཞི་ནས་ཧ་གོ་གི་འདུག་ད་ང་ཚོ་ཆུང་དུས་ རེད་རེད། སློབ་སྦྱོང་བྱེད་སྟངས་ཅིག་ཡོད་རེད་བ་དེ། རེད་རེད་རེད། གཅིག་བྱས་པ་ཡིན་ན་ཧ་ཅང་སྐྱིད་པོ་རེད། གཅིག་བྱས་པ་ཡིན་ན་ཧ་ཅང་གི་དཀའ་ལས་རེད། རེད། སྟབས་གཅིག་ཆ་རྐྱེན་གྱིས་མ་འདང་བ་དང་ཁོར་ཡུག་གི་དཀའ་ངལ་འཕྲད་བསྡད་ཡ་དེ་འདྲ་མང་པོ་ཡོད་རེད་བ། དེ་ནས་ཁོ་ཚོ་མཉམ་དུ་སྐད་ཆ་བཤད་དེ་འདྲ་བྱས་འདུག་ཁོ་ཚོ་སློབ་སྦྱོང་བྱེད་སྟངས་ཡིན་ན་རེད། ཆ་རྐྱེན་ཡིན་ན་རེད། དཔེ་ཧང་སང་ཡ་དེ་འདྲ་ཡོད་དུ་ཡོད་རེད་བ། རེད། ད་ང་ཚོ་ཡིག་གཟུགས་སྦྱང་དུས་ནམ་རྒྱུན་རྣམ་གཞག་འདྲ་གཉིས་ཡོད་རེད་བ། གཅིག་དེ་དེ་ནས་ཕར་གཟུགས་ལ་བལྟས་ནས་མར་ཀོ་པི་བྱས་ཏེ་འདྲ་བཤུས་བརྒྱབ་སྟེ་བཟོ་ལྟ་ཅིག་ཡོད། གཅིག་དེ་དེ་ནས་ས་རྒྱུན། ད་དངོས་གནས་དགེ་རྒན་རང་གི་ལག་པ་ནས་བཟུང་ཁོ་རང་ས་ཐོག་རང་ལ་བྲིས་ཀྱི་རེད། ད་དེ་འདྲས་བྱས་ཡོང་དུས་འདི་གི་ཅིག་ལུང་པ་གཞན་མི་རིགས་གཞན་དེ་ཚོས་ སློབ་སྦྱོང་བྱས་པའི་བརྒྱུད་རིམ་གཅིག་དང་ང་ཚོ་གི་སློབ་སྦྱོང་བྱས་པའི་བརྒྱུད་རིམ་དེ་གཉིས་གཅིག་བསྡུར་ཡོང་དུས། ད་ང་ཚོ་སློབ་སྦྱོང་བྱེད་སྟངས་དེ་སོ་གཅིག་ནི་ཁག་པོ་རེད་དེ། སོ་གཅིག་ནི་སློབ་སྦྱོང་བྱེད་སྟངས་ཀྱི་ཕ་ཁོ་རང་ཤ་དང་རུས་པའི་གསེང་ལ་ཕར་ཅིག་ཐིམ་འགྲོ་ཡ་འདྲ་བོ་ཅིག་ཡོད་ས་རེད། རེད་རེད། དཔེར་ན་ང་ཚོ་ད་ལུག་འཚོ་དགོས་ཀྱི་རེད། ནོར་འཚོ་དགོས་ཀྱི་རེད། རྟ་འཚོ་དགོས་ཀྱི་རེད། དེ་འདྲ་བྱས་ནས་རིའི་སྒང་ལ་བསྡད་བཞག་དུས་ཡི་གེ་དེ་ག་པར་འབྲི་གི་རེད། ཤིང་དང་རྡོ་དང་གངས་དང་ཤ་དང་། ད་ཅིག་དངོས་པོ་ལེབ་མོ་འདྲ་བོ་ཅིག་མཐོང་འོང་ནས་བྲིས་བསྡད་ཀྱི་ཡོད་རེད། རེད། དེ་འབྲི་ཐོར་ཟེར་ཡ་ཡོད་མ་རེད། ཤོག་ཟེར་ཡ་ཡོད་མ་རེད། ད་ངས་ག་རེ་བསམ་གྱི་འདུག་ལབ་ན། ད་སྤྱིར་བཏང་ད་ལྟའི་གི་དུས་ཚོད་ནང་ལོགས་ལ་རེད་བ། བོད་ནང་ལོགས་ལ་ཡིན་པ་ཡིན་ན་ད་ཡིག་གཟུགས་ཀྱི་སྒང་ལ་ཧ་ཅང་གི་ད་དར་ཁྱབ་ཆེན་པོ་རེད་བ། རེད། ཨ་ནི་དགེ་རྒན་ཡང་སྤུས་དག་པོ་ཚད་ལྡན་དེ་འདྲ་མང་པོ་ཡོད་པ་བྱས། རེད། ཨ་ནི་དེའི་ཐོག་ལ་འགྲན་བསྡུར་བྱས་པ་ཡིན་ན། ཨ་ནི་གཅིག་གི་རིན་ཐང་ཆེན་པོ། ཁྱབ་རྒྱ་ཆེན་པོ། སྤུས་ཀ་དག་པོ། ཨ་ནི་མཐུན་རྐྱེན་འཛོམས་པོ། གང་ཅི་གི་ཐད་ནས་མང་པོ་ཞེ་པོ་ཅིག་ད་ཕལ་ཆེར་ད་རྣམ་དག་མེད་འགྱོ་གི་བཟོ་འདྲ་བོ་ཅིག་ད་རེད། གང་ལ་གང་འཚམ་ཚད་མཐོན་པོ་སླེབས་བསྡད་འདུག་རེད། ད་ཕྱི་ཕྱོགས་ལ་ཡིན་པ་ཡིན་ན་རེད། ད་ཨ་རི་འདྲ་བོ་དང་དེ་མ་ཡིན་པའི་གི་ད་དེ་འདྲའི་གི་ཡོ་རོབ་ཁག་དེ་འདྲའི་ནང་ལོགས་ལ་ཡང་ད་ང་ཚོའི་ཁ་ཤས་ཁ་ཤས་ཅིག་མ་གཏོགས་དེ་ཉུང་ཉུང་རེད་འདུག་རེད་རེད། རྒྱ་གར་ནང་ལོགས་ལ་ཡང་ང་ཚོའི་བོད་པའི་གི་མི་འབོར་གི་ཆ་ནས་བལྟས་པ་ཡིན་ན་གྲངས་འབོར་དང་རྩ་བའི་གི་རང་དབང་ལུང་པ་དང་མཐུན་རྐྱེན་གང་ཅི་གི་ཐད་ནས་བལྟས་པ་ཡིན་ན་ཏོག་ཙམ་ད་སྐྱོ་བོ་འདྲ་ཞིག་ལབ་དགོས་མ་རེད་པས། རེད་རེད། དེ་འདྲའི་ཆགས་བསྡད་འདུག་ཨ་ནི་དེའི་ཐོག་ལ་དེ་ཚོ་གི་ཅིག་གི་ག་རེ་ཟེར། ད་ང་ཚོའི་ཡར་རྒྱས་སྤེལ་བ་བྱས་པ་ལ་ཁྱོད་རང་གིས་ག་རེ་འདྲ་བོ་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་ཁྱེད་རང་བྲིས་གཟུགས་འབྲི་མཁན་ཅིག་ཡིན་པའི་ངོས་ནས་ད། རེད་རེད། བྱེད་སྒོ་རྣམ་གཞག་ག་འདྲའི་འདྲ་བོ་ཅིག་སྤེལ་བ་ཡིན་ན་ནི་ཁོང་ཚོས་གི་ད་ང་ཚོའི་སྔ་མའི་གི་མེས་པོ་དམ་པ་ཚོས་གི་ཤུལ་དུ་བཞག་པའི་གི་དེ་ནི་ཡིག་གཟུགས་དང་རིག་གནས་དེ་ཚོ་ར། རེད་རེད། རྒྱུན་འཛིན་བྱེད་སྟངས་ད་རྒྱ་ཆེན་པོ་མ་འདྲ་ཅིག་བཤད་བཞག་ན། རེད་རེད། ཁྱེད་རང་བསམ་ཚུལ་དེ་ག་འདྲའི་འདྲ་བོ་ཅིག་སྤྱིར་བཏང་ངའི་བསམ་པ་ལ་སྒྱུ་རྩལ་ཟེར་ཡ་དེའི་ཐོག་ལ་རིན་ཐང་གི་ལྟ་སྟངས་ཅིག་ཡོད་རེད་བ། འདི་ཁོ་རང་འདི་ཡར་རྒྱས་ཀྱི་ཚད་ཅིག་ལ་ལྟ་སྟངས་ཅིག་རེད་བསམ་འདུག་སྒྱུ་རྩལ་ཟེར་ཡ་དེ། གང་རེད་ཟེར་ཡོང་དུས་སྒྱུ་རྩལ་ཟེར་ཡ་དེ་སོ་གཅིག་ནི་དཔེ་ལས་སླ་པོ་རེད། ཤོག་བུ་གཅིག་ཡོད། སྨྱུ་གུ་གཅིག་ཡོད་ན་སྒྱུ་རྩལ་ཆགས་ཚར་བ་རེད། གཅིག་བྱས་པ་ནི་སྟབས་མ་ལེགས་པ་བྱས་ཁོ་རང་སྒྱུ་རྩལ་ཆགས་ཚར་བ་རེད། ད་རིན་ཐང་ཐོག་ནས་བལྟས་པ་ཡིན་ན་དེ་ལ་གཅིག་བྱས་པ་ཡིན་ན་ཌོ་ལར་ཁྲི་མང་པོ་གནས་བསྡད་ཡོད་རེད། རེད། དེ་ཡིན་དུས་ད་ཡིག་གཟུགས་ཟེར་ཡ་དེ་རྣམ་གཞག་གཉིས་ཀྱི་ཐོག་ནས་གཅིག་བྱས་པ་ཡིན་ན་ད་སློབ་གསོའི་གི་ལས་རིམ་གཅིག་གི་འགྲོ་སྟངས་གཅིག་གི་ཐོག་ནས། ད་དེའི་ནང་ལོགས་ལ་ལོ་རྒྱུས། ཆོས་ལུགས། སྐད་བརྡ་ཆ་ཚང་ཚང་དེ་འགྲོ་སྟངས་གཅིག་ད་གཅིག་སྒྱུ་རྩལ་གྱི་རྣམ་པ་ཞིག་དེ་བྱས་དུས་ནམ་རྒྱུན་བོད་ཡིག་སྤྱིར་བཏང་གི་ད་མི་གཏིང་ཟབ་པོ་དེ་འདྲས་ད་མ་རེད། གནད་འགག་ཆེན་པོ་དེ་འདྲས་ཀྱི་མི་ད་དེ་འདྲས་མ་རེད། དེ་ཡིན་ན་མི་ཕལ་བ་དེ་ཚོ་ཐུག་དུས་བོད་ཡིག་དེ་ཨོ་ད་དེ་སློབ་གསོའི་རྣམ་གཞག་ཅིག་རེད། སློབ་གསོའི་འགྲོ་སྟངས་ཅིག་ཅིག་སྤུ་གུ་ལ་ཡིག་གཟུགས་ཀྱི་རྣམ་གཞག་འགྲེལ་བཤད་རྒྱག་སྟངས་འདྲ་བོ་ཅིག་དང་། ལོ་རྒྱུས་ཀྱི་འགྲེལ་བཤད་རྒྱག་སྟངས་འདྲ་བོ་ཅིག་ཨིམ་ཕེཀྚ་ལྟ་སྟངས་ཅིག་ཡོང་བཞག་རྣམ་གཞག་འདྲ་བོ་ཅིག་ད་ཡིན་ན་ཡང་ང་ཚོའི་དེའི་ནང་ལོགས་ལ་ད་སྒྱུ་རྩལ་ཡོང་དང་མི་ཡོང་། སྒྱུ་རྩལ་དེ་ལ་རིན་ཐང་འགྲོ་དང་མི་འགྲོ་ཟེར་ཡ་དེ་ཡིན་གཅིག་མིན་གཉིས་མི་གི་སྤྱི་ཚོགས་དེ་གི་སློབ་གསོའི་ཚད་དང་དཔལ་འབྱོར་གྱི་ཚད་མཐོན་པོ་ཅིག་ལ་སླེབས་པ་ཡིན་ན། དེ་ནི་གཅིག་བྱས་པ་ཡིན་ན། མི་དཔལ་འབྱོར་ཡོད་ཆོག་ཅིག་གི་སྒྱུ་རྩལ་བ་ཅིག་ལ་ཁོ་རང་གི་འགྲོ་སོང་བཏང་། ཁོ་རང་གི་སྒྱུ་རྩལ་རྐྱང་རྐྱང་བཟོ་བསྡད་ཡ་ཅིག་ཡང་ན་སྒྱུ་རྩལ་གྱི་ཅ་ལག་དེ་ཚོང་གི་སྡེ་ཚན་ནང་ལ་འཁྱེར་ནས། དེ་ནས་དེ་ལ་ཁོ་རང་ལ་དམིགས་བསལ་ཅིག་སྡེ་ཚན་ཅིག་ཡོད་རེད་ད། རེད་རེད་རེད། 艺术经济ཟེར་ཡ་ཅིག་རྒྱ་སྐད་ལ། 艺术ཟེར་ན་སྒྱུ་རྩལ་བ་ཅིག 经济ཟེར་བ་དེ་དཔལ་འབྱོར་རིག་པའི་གི་འགྲོ་སྟངས་ཅིག་བྱས། དེ་བྱེད་དུས་དཔེར་ན་ཚོང་ཁང་ཆེན་པོ་མ་རེད། དངུལ་ཁང་ཆེན་པོ་དེ་ཚོ་གི་དཔལ་འབྱོར་དེ་དེ་ནས་ད་ལྟ་གཞུང་ལ་ཁྲལ་མི་དགོས་པའི་ཆེད་དུ་སྒྱུ་རྩལ་དེ་ཉོ་ཚོང་བརྒྱབ་ནས་དཔལ་འབྱོར་དེ་དེ་ནང་ལ་འཁོར་དུ་བཅུག་བསྡད་ཀྱི་ཡོད་རེད། ད་དེ་ནང་ལོགས་ལ་ཁོ་ཚོ་གི་སྒྱུ་རྩལ་བ་མཁས་པ་དེ་འདྲ་གསོ་སྐྱོང་བྱས་བསྡད་ཡོད་རེད། རེད་རེད་རེད། དེ་འདྲ་ཡིན་ཙང་ད་ང་ཚོའི་ཡིག་གཟུགས་དེ་ཡང་དེ་ནས་གཅིག་བྱས་པ་ཡིན་ན་མི་རིགས་ཀྱི་ད་བླ་སྲོག་ཟེར་དགོས་ན་འདྲ། ལོ་རྒྱུས། ཁྱད་མ་ཁྱད་མ། ལོ་རྒྱུས། སྐད་བརྡ། ཆོས་ལུགས། ད་གང་ལྟར་མི་རིགས་ཀྱི་ཨའི་ཌེན་ཊི་ཊི་ངོ་བོ་མཚོན་བྱེད་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་ལ་རིན་ཐང་མཐོང་དང་མི་མཐོང་ཟེར་ཡ་དེ་ཡང་རྩ་བའི་གི་སློབ་གསོའི་གི་ལྟ་གྲུབ་ཅིག་གི་ཐོག་ནས། ད་སྒྱུ་རྩལ་གྱི་རྣམ་པ་ལ་འགྲོ་མི་འགྲོ་ཟེར་ཡ། ད་ལྟ་གོང་དུ་ཞུ་བ་ནང་བཞིན་ཏོག་ཙམ་ཁག་པོ་འདྲ་ཅིག་ཡོད་ཀྱི་རེད་བ། རེད་རེད་རེད། ད་ཡིན་ནའང་སོ་གཅིག་ནི་དཔེ་དེ་དུས་རབས་དཔེ་དེ་ཁོ་འཕོ་འགྱུར་འདྲ་འགྲོ་འོང་དུས་ད་དྲ་ཐོག་གི་འཇིག་རྟེན་འདྲ་བོ་ཅིག་ད་དཔེར་ན་ང་ཚོ་དེ་རིང་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཡིག་གཟུགས་ཀྱི་ངོ་སྤྲོད་རེད་བ། ཡིག་གཟུགས་ཀྱི་རིན་ཐང་། ཡིག་གཟུགས་ཀྱི་ལོ་རྒྱུས། ད་ཡིན་ནའང་མཚམས་མཚམས་ནས་ད་ད་ལྟ་ཁྱོད་རང་གིས་གོང་ནས་གསུངས་པ་ནང་བཞིན་བོད་ཀྱི་ནང་ནས་དཔེ་ཡིག་གཟུགས་ཀྱི་དར་ཁྱབ་ཆེན་པོ་འགྲེམས་སྟོན་བྱེད་ཡ་ད་དགེ་རྒན་རྣམ་པ་གིས་ཅིག་བྱེད་བསྡད་ཡ་མཐོང་བསྡད་ཀྱི་ཡོད་རེད་བ། ད་ཡིན་ནའང་སོ་གཅིག་ནི་ཁོ་རང་གི་དེ་ཨེ་སེན་སི་ཅིག་ཟེར་བ་ད་ང་ཚོ་ས་རྒྱུན་ཟེར་བསྡད་ཡ། གདམས་ངག་ཟེར་བསྡད་ཡ། ད་དེ་ཕྱི་ལོགས་ལ་ཡིན་ན་ཏོག་ཙམ་དེ་ཐོག་ལ་དོ་སྣང་ཟེར་བ་ཉུང་ཉུང་འདྲ་བོ་ཅིག་འདུག་ཅིག་གང་བྱུང་མ་བྱུང་བྲིས་བཞག་དེ་གཙོ་བོ་ཡིན་པ་འདྲ་བོ་ཅིག་རེད་བ། རེད་རེད་རེད། ད་དངོས་གནས་བྱས་པ་ཡིན་ན་རྩ་བའི་གི་ཁོ་རང་གི་དངོས་གནས་གི་ཡིག་གཟུགས་ཀྱི་ལོ་རྒྱུས་ཆ་ཚང་དང་ཨ་ནི་སྨྱུག་ཁ་བསྒྱུར་སྟངས། སྣག་ཚ་དང་། ཅིག་སོ་ཁ་གཅོད་སྟངས་དཔེ་དེ་ཡང་ཁོ་རང་ཕལ་ཆེར་གཏིང་ཟབ་པོ་འདྲ་བོ་ཅིག་སོང་བ་ཡིན་ན་ཧ་ཅང་ཞིབ་ཚགས་ཡོད་རེད། ཡོད་ཀྱི་རེད་ཡ། རེད་བ། སྣག་ཚ་གི་ཅིག་སྡེབ་སྦྱོར་བྱེད་སྟངས་འདྲ་བོ། ཤོག་གུ་གི་ནི་རྒྱུ་ཆ་ཡག་ལུགས་འདྲ་བོ་རེད་བ། རེད་རེད་རེད། ད་ཡང་ཡག་པོ་ལ་ཡག་པོ་དགོས་ས། རྒྱུ་ཆ་ཡག་པོ་རྒྱུན་རིང་པོ་ལ་ཉར་ཚགས་བྱེད་དགོས་ས་ལ་རྒྱུ་ཆ་ཡག་པོ་དགོས་ས། རེད་རེད་རེད། ཡང་གནས་སྐབས་ཀྱི་རིང་ལ་ཡང་ཅིག་འགྲེམས་སྟོན་བྱེད་ཡ་ལྟ་བུ་ཡིན་པ་ཡིན་ན་ཨ་ནི་དེ་འདྲ་དགོས་ཡ། ད་རྣམ་པ་ལྷན་རྒྱས་ལ་ཁོང་གིས་ང་ལ་ད་ལེགས་སྐྱེས་ཅིག་གནང་རེད། ད་སྤྱིར་བཏང་ཁོ་འདི་གཉིས་བྲིས་རེད་ཟེར་བ། ང་ཚོ་ཁྱེད་ཀྱི་དམ་ཕྲུག་ཡོན་རྒྱུ་ཅིག་ར། རེད་རེད། ལས་དམ་ཡོན་རྒྱུ་ཅིག་ད་འདི་ད་མགོ་མཇུག་ལོག་བཞག་འདུག་འདི་ད་ཡོན་རྒྱུ་ཅིག་བཟོས་བཞག་ར་ང་གཉིས། ཨ་ནི་ཁོང་གིས་དེ་ང་ག་རེ་ཟ། ད་ངའི་དེབ་ཁང་ནང་འདི་གསར་པ་བཟོས་ར། དེ་ཡིན་དུས་ད་གང་གི་འདི་ཏོག་ཙམ་ལྗིད་ཚད་ཤུགས་ཚད་མཐོ་དྲགས་འདུག་ཟེར་འོང་འདུག་ད་ཁོ་རེད། ཏོག་ཙམ་ད་ཀློག་ཁག་པོ་འདུག་རེད་རེད་རེད། ཡ་གི་འདི་གང་དེ་ཡིན་པ་ཡིན་ན་བྲིས་མཁན་དེ་སྐད་གྲགས་ཆེན་པོ་རེད་ད། རེད་རེད། ཡིན་ན་ཡང་ད་ཡང་བོད་ཡིག་ཚིག་གསལ་བོ་ཞེ་དྲག་མེད་དུས་ཙམ་པ་ལ་ཀློག་ཁག་པོ་འདུག་རེད་རེད། ར། རེད་རེད། ང་ཚོ། ཨ་ནི་ད་འདི་ཁྱེད་ཀྱིས་ད་འདི་རྩ་ལ་ཆུ་འགྲོ་ཞིག་འགྲོ་ཏེ་བྱེད་འདུག་ཟེར་རེད། ད་ཡིན་ན་ང་ལ་དཔེ་འདི་གནང་འགྲོ་ཟེར། འདི་བྱེད་འདི་གློག་འབར་ཡ་ཡོང་རྒྱུ་བཟོས་ན། རེད། རྒྱབ་ལ་གློག་འབར་ཡ་ཡོང་རྒྱུ་བཟོས་ན་རེད་བ། རེད། དེ་འདྲ་བྱས་པ་ཡིན་ན་ཏག་ཏག་འདྲ་ཡོད་ཟེར། ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ནས་ད་ངས་ཁྱེད་ལ་རེ་བ་ཅིག་ག་རེ་ཞུ་ཡ་ཡོད་ཟེར་ན། ང་ཚོས་ངས་ག་དུས་ནས་བསམ་བློ་ག་རེ་བཏང་དེ་ལ་རེད། ད་འདི་སྤྱིར་བཏང་ངའི་དེབ་ཁང་འདིའི་ནང་ལ་ད་འདི་ཉེ་འགྲམ་དུ་བ་ལ་ཡང་ང་གཅིག་པོ་མ་རེད་ད། ཨོ། རིག་གནས་ལ་དགའ་ཞེན་ཡོད་མཁན། རྩོམ་འབྲི་མཁན། སྤྱིར་བཏང་གི་བོད་ཡིག་གི་ཡིག་གཟུགས་དང་ད་འདྲ་ལ་དགའ་བོ་ཡོད་མཁན་མང་པོ་ཡོད་རེད་རོ། རེད་རེད། དེ་ནས་ད་ཁོང་རྣམ་པ་ཚོས་ཀྱི་དཔེ་ཆ་བཞག་ན་ད་ང་ཚོའི་འཚེམ་བཟོ་ཁང་ལྟ་བུ་དང་དེ་མ་ཡིན་པའི་གི་ཟ་ཁང་ལྟ་བུ། ཨ་ནི་ཚིག་ཇ་ཁང་ལྟ་བུ། ད་དེ་འདྲས་ལ་ཨ་ནི་ཡང་དགོས་མཁོ་ཡོད་མཁན་མང་པོ་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོས་བལ་ཡུལ་ལ་ཆ་མཚོན་པ་ཡིན་ན་ད་དེ་རིང་གཟའ་ལྷག་པ་རེད་བ། ཨོ་རེད། ལྷག་པ་ཡིན་དུས་ང་ཚོས་ལྷག་པ། ཕུར་བུ། པ་སངས། སྤེན་པ། གཟའ་སྤེན་པ། འདི་རྗེས་མ་གི་ད་ང་ཚོས་གཟའ་སྤེན་པ་བྱོས་ར། རེད་རེད་རེད། འདི་གཟའ་སྤེན་པ་དེ་ནས་ཁྱེད་རང་དེ་ལ་ཅིག་ཕེབས་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་ས་རེད། ཡ། ག་རེ་བྱས་ལབ་ན་ངས་འདི་གི་ཤོག་གུ་དེ་ཚོ་གྲ་སྒྲིག་བྱས་རེད་བ། རེད་རེད། ཨ་ནི་ད་ལྟ་འདི་གི་འདི་གཡས་གཡོན་ལ་ཤོག་འཇོག་གང་ཙམ་སླེབས་ནས་ད་ང་ཚོས་གི་འདི་ཤོག་གུ་དང་ཁྱེད་རང་གི་སྣག་ཚ་དེ་ག་འདྲ་བེད་སྤྱོད་བཏང་པ་ཡིན་ན་དེ་ཙམ་གྱིས་ད་འདི་གི་རིན་པ་ཙམ་གྱིས་ལེན་ན་ཁོང་རྣམ་པ་ཚོ་ལ་ཡང་ཨ་ནི་ད་ག་ཟེར། གཞན་པ་དེ་གོང་མ་རྒྱལ་བ་ཅིག་ད་རིན་མེད་ཀྱི་ཐོག་ནས་ཟེར་ན་མི་འདུག་ར། རེད་རེད། གཞན་འདི་གཟའ་སྤེན་པ་ཅིག་འདི་གཟའ་སྤེན་པ་དེ་ལ་ཁྱེད་རང་ཡིན་གཅིག་ཅིག་ཕེབས་ཐུབ་ན་ཨ་ནི་དཔེ་ཡག་པོ་འདུག་ཟེར་ནས་ཉི་མ་གཉིས་ཀྱི་རྗེས་ལ་རེད་འདུག་ར། རེད་རེད། དེ་རིང་ད་དེ་རིང་ངའི་བརྙན་ཐུང་དེ་ག་རེ་ཟེར་ན་ད་ལྟ་འདི་གི་ནང་ལོགས་ལ་ངས་དེ་རིང་དགོང་དག་བླུགས་བཞག་རེད། ཨ་ལེ་ཨ་ལེ། ཨ་ནི་འོ་འདི་ངས་ཐུང་ཐུང་དེ་ཐུང་ཐུང་གི་ཚུལ་དུ་ན་ངོ་དེབ་ཐོག་ལ་བཞག་ཡིན་ར། ཨ་ནི་དེ་གི་དྲ་ཐག་དང་མཉམ་དུ་སོ་དེ་འདྲ་བྱས། དེ་བྱས་དུས་ཙམ་པ་ལ་ནི་ཁྱེད་རང་གི་གཟའ་སྤེན་པ་ལ་ང་ཚོས་ཕལ་ཆེར་ཆུ་ཚོད་ཞོགས་པ་ཆུ་ཚོད་9་པ་འདྲ་ཟིན་ན་ལ་རབ་བྱུང་པ་ཡིན་ན་ཨ་ནི་ལྷན་རྒྱས་རྣམ་པ་ཚོ་ལ་ག་རེ་ཟེར་ད་བྲིས་གཟུགས་དེ་འདྲ་དགོས་ངེས་འབྲི་དགོས་ངེས་དེ་འདྲ་ཡོད་པ་ཡིན་ན་ཨ་ནི་སྔ་ཙམ་ནས་མིང་ཐོ་དེ་འདྲ་སྤྲད་པ་ཡིན་ན་ཨ་ནི་དཔེ་ཡག་པོ་འདུག་ར། རེད་རེད། ཨ་ནི་སྔོན་ནས་ཁྱེར་འོང་ན་རྒན་ལགས་ཀྱིས་ད་སྒྱུ་རྩལ་གྱི་དེ་འདྲ་གི་ཐོག་ནས་བསམ་བློ་མང་པོ་བཏང་ན་ཨ་ནི་རིན་མེད་ཀྱི་ཐོག་ནས་འབྲི་རོགས་བྱེད་ཆོག་དེ་ནས་ང་ཚོའི་གི་དཔེ་ཁང་གི་ངོས་ནས་ད་ནི་འདི་བོད་ཤོག་དང་ཤོག་གུ་རིགས་འདྲ་མི་འདྲ་ཁ་ཤས་ཅིག་ཁྱེར་ཡོང་བ་ཡིན། ཨ་ནི་དེ་ཚོ་ནི་ད་ག་རང་ཁོ་ར་ཤོག་གུ་རང་གི་རིན་པ་དེ་མ་གཏོགས་གང་ཡང་མེད་འགྱོ་ཅིག་སོ་སོའི་འདོད་པ་གང་ཡོད་ཅིག་ནས་བྲི་ཡ་ཡོད་ཟེར་ནས་འོ་དེ་ཡིན། དེ་ནས་བོད་ལ་དཔེར་ན་ང་ཚོ་བོད་ཆས་ཀྱི་ཚོང་ཁང་ལྟ་བུ། ཚིག་ཇ་ཁང་ལྟ་བུ། ཟ་ཁང་ལྟ་བུ། ཚོང་ཁང་ད་ག་འདྲ་ཡིན་པ་ཡིན་ན་བོད་ཡིག་འདི་འདྲ་གི་ཐོག་ནས་སྒྱུ་རྩལ་གྱི་ཐོག་ནས་བྲི་ཡག་གི་འདོད་པ་ཡོད་ན་ནི་སང་ཉིན་གཟའ་སྤེན་པ་ལ་ངའི་ནོར་བཟང་དཔེ་ཁང་ལ་ཕེབས་རོགས་ཅིག་ཁྱེད་གདན་འདྲེན་ཞུས་ཡོད་ཟེར་ནས་ཞུ་ཡ་དེ་ཡིན། ད་དེ་རིང་ནས་ཁ་ཐུག་ཐག་བཅད་བཞག་ར། རེད། དེ་འདྲ་ཡིན་དུས་ཙམ་པ་ད་ངེད་ཀྱི་འདི་གི་བགྲོ་གླེང་ལྟ་བུ་དེ་ཡིན་པ་ཡིན་ན་ཨ་ནི་གཙོ་བོ་དེ་ག་འདྲ་ཡིན་ལབ་ན། རེད། གཙོ་བོ་ད་དེ་དེབ་ཀློག་པ་པོ་དང་དེབ་ཀློག་ཡ་ལ་དགའ་བོ་ཡོད་མཁན། དེ་ནས་དེ་མ་ཡིན་པའི་གི་སྒྱུ་རྩལ་གྱི་ལས་རིགས་ཀྱི་ཐོག་ནས་ཨ་ནི་ཕྱག་ལས་གནང་མཁན་རེད་བ། རེད། ཨ་ནི་དེ་དང་དེ་འདྲ་བ་དེ་འདྲ་མང་པོ་ཅིག་ལ་ང་ཚོས་གི་དྲི་བ་དྲིས་ལན་བྱས་ནས་ཨ་ནི་ད་ལྟ་དེ་ནང་ལ་ག་རེ་ཟེར། ང་ཚོས་གི་ཆོས་ཉན་ཅིག་ད་ཡུ་ཊུབ། རེད་རེད། བོད་སྐད་ཐོག་ནས་ད་ཆོས་ཉན་ལབ་ནས་འདི་ཡང་མི་འགྱུར་འགྲོ། ད་ང་ཚོ་ནམ་རྒྱུན་གོམས་འདྲིས་ཡོད་མ་རེད། YouTube channel ཡིན་ན་ཅིག་ལ། YouTube channel, welcome to my YouTube channel ཞང་པོ་རེད། དེ་འདྲ་གི་ཐོག་ནས་ནི་ང་ཚོ་བླུག་གི་ཡོད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ད་ང་མཐའ་མ་ལ་ད་ང་གཉིས་མང་པོ་ཞིག་ད་མེད་པ་ཅིག་ད་མཐའ་མའི་ཐག་གཅོད་དེ་ད་ང་ཚོས་སྤྱིར་བཏང་དེ་འདྲ་གི་ལས་རིགས་དེ་ཚོ་དངོས་གནས་དྲང་གནས་ཀྱི་ཧང་སང་རྗེས་སུ་ཡི་རང་ཡོད། ཁྱེད་རང་གིས་མུ་མཐུད་ནས་ཨ་ནི་ཡོ་ག་སློབ་ཁྲིད་གནང་གི་ཡོད་ན་འདྲ། ཨ་ནི་སྨན་གྱི་ཐོག་ནས་ད་བོད་སྨན་གྱི་སྲོལ་རྒྱུན་གྱི་ཐོག་ནས་ཨ་ནི་ཐའེ་ཝན་ནང་ལོགས་ལ་ཡིན་ན་འདྲ། ག་བ་ཡིན་ན་དར་སྤེལ་བཏང་གི་ཡོད་ན་འདྲ། དེ་ལ་ཡིན་ན་རྗེས་སུ་ཡི་རང་ཡོད། ཨ་ནི་ལྷག་པར་དུ་ཡིག་གཟུགས་ཀྱི་ཐོག་ལ་ཡིན་ན་མ་འོངས་པ་ད་ང་ཚོས་ཁྱེད་རང་ཁ་སང་ངས་ཁྱེད་ལ་ཞུ་ཡིན་པ། ང་ཚོས་དབུ་ཅན་གཅིག་དང་དབུ་མེད་གཅིག་གི་ནི་ཡིག་གཟུགས་ཀྱི་ནི་ཡང་སྦྱང་དེབ་དེ་འདྲ་ཡོད་པ། རེད་རེད། བཟོས་པ་ཡིན་ན་ང་ཚོས་ཀྱི་ནི་པར་སྐྲུན་བྱེད་ཡག་གི་འཆར་གཞི་དེ་འདྲ་ཡོད་ཟེར་ངས་ཁྱེད་ལ་ཞུ་ཡིན་པ། རེད་རེད། ནི་དེ་གཅིག་པོ་ཙམ་མ་ཡིན་པ། ཁྱེད་རང་གིས་དེ་ནི་བྲིས་གཟུགས་ཀྱི་རྒྱན་དེ་ཡང་གཞན་པ་གཅིག་ཡིན་གྱི་རེད། ཡང་མི་གཞན་པ་གཅིག་ལ་ཡང་རྒྱན་མ་འདྲ་ཡོད་ཀྱི་རེད་བ། རེད་རེད། དེ་འདྲ་གི་ང་ཚོ་གི་ཡིག་གཟུགས་བྲིས་དེབ་མང་པོ་ཡོད་པ་ཡིན་ན་ཨ་ནི་ཡག་པོ་འདུག་ཟེར་བ། འབྲེལ་ཡོད་དེ་འདྲ་ལ་ཡོད་ངེས་ཡོད་པ་ཡིན་ན་ཡང་ང་ཚོ་ལ་འབྲེལ་བ་གནང་རོགས་བྱེད། མཐའ་མ་དེ་ངས་ཁྱེད་ལ་ག་རེ་ཞུ་ཡ་ཡིན་ཟེར་ན། ད་ང་ཚོའི་གི་དཔེ་མཛོད་འདི་སྐད་ཆ་དྲང་པོ་བཤད་ན་ད་དཀའ་ལས་མང་པོ་ཅིག་གི་ཐོག་ནས་རེད་བ། ལོ་3-4་ད་དེ་འདྲ་ཅིག་འགྲོ་ཅིག་འགྲོ་ཡོད་རེད། རེད། ད་དེ་འདྲའི་ཐོག་ནས་ད་དེ་གཞན་པ་ཉག་ག་ཉག་ག་མང་པོ་མེད་པ་བྱས། དེའི་ཐོག་ནས་ཁྱོད་རང་གི་ངོས་ནས་ང་ཚོ་ངོས་ནས་ཨ་ནི་རྗེས་མ་ག་རེ་ག་རེ་འགྲོ་བྱ་འགུལ་དེ་འདྲ་སྤེལ་ན་ཡག་པོ་ཡོད་ས་རེད། དེ་འདྲ་བྱས་ན་ཨ་ནི་ཁྱེད་རང་ལ་བསམ་ཚུལ་གང་ཡོད་པས། བསམ་འཆར་འདྲ་བོ་ད་དེ་འདྲའི་སྒང་ལ་ཨ་ནི་གཅིག་གི་འདི་འདྲ་བྱས་ན་ཡག་པོ་ཡོད་རེད་ལབ་ཡ་འདྲ་བོ་ཡོད། རེད་རེད། དེ་ངས་ག་དུས་ཡིན་ན་ཡང་མི་སོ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 ་ལ་དྲི་གི་ཡོད། རེད། ད་སྤྱིར་བཏང་གཅིག་དེ་དྲ་རྒྱའི་འཇིག་རྟེན་ཆེ་རེད་བ། རེད་རེད་རེད། ད་ཚང་མ་དྲ་རྒྱའི་འཇིག་རྟེན་རེད་ཚར་རེད་བ། ད་ཡིན་ནའང་དེ་ནས་དཔེ་དེབ་དེ་འདྲ་གི་ཆེད་དུ་དཔེ་དེབ་ཀྱི་ཐོན་གསར་པ་འདྲ་བོ་ཅིག་གི་ཐོག་ལ་ཡང་དེ་ནས་ཁོ་རང་རྩོམ་པ་པོ་འདྲ་བོ་དང་ཡང་ན་ལོ་ཙཱ་བ་འདྲ་བོ་དང་ཁོ་རང་ཚོ་མར་གདན་འདྲེན་བྱས་ནས་ཡང་དཔེ་དེབ་གསར་པ་གསར་པ་དེང་སང་གསར་པ་གསར་པ་ལབ་གི་འདུག་རེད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 ། དེ་འདྲ་བྱས་ཡོང་དུས་ཧ་གོ་གི་འདུག་དེ་ནས་གཞན་མ་གཅིག་ཡང་ང་ཚོ་ད་ཐག་རིང་པོ་ལ་བསྡད་ཤག་ངས་སྔོན་མ་ཁྱེད་རང་ད་ཟིན་དཔེ་དེབ་གཉིས་ཁྱེད་རང་ཕར་ཐེ་ཝན་བསྐུར་བ་རེད། དེ་འདྲ་ཡིན་ཙང་དུས་ད་སྤྱིའི་ཆ་ནས་དེ་ཁོ་རང་ད་ང་ཚོ་ཕྱི་རྒྱལ་ལ་བསྡད་མཁན་ཕྱི་རྒྱལ་ཟེར་ན་ད་གང་ལྟར་ཐེ་ཝན་འདྲ་བོ་དེ་བསྡད་མཁན་ཡིན་ཙང་དུས་ཡང་དཔེ་དེབ་དེ་ཁོ་རང་ཚོར་བདེ་བ་དང་ཉོ་བདེ་བ་འདྲ་བོ་ཅིག་ང་ཚོ་ལ་དགོས་ཡ་ཅིག་ཡོད་རེད་བ། འདི་ལ་ཏོག་ཙམ་མཚམས་མཚམས་ནས་དཀའ་ལས་ཡོད་རེད། རེད་རེད། དཔེ་དེབ་ཅིག་ཡིན་པ་ཡིན་ན་ཁ་སང་ཅིག་ཡང་དེའི་ནང་ལོགས་ནས་ཁོ་རང་ལ་དེ་ལེའུ་ལེའུ་མ་འདྲ་བ་ཡོད་པ་ཡིན་ཙང་དུས་ཅིག་ཞིབ་འཇུག་འདྲ་བོ་བྱེད་དགོས་ཡ་འདྲ་བོ་དང་དེའི་ཐོག་ལ་ཅིག་དོ་སྣང་བྱེད་དགོས་ཡ་འདྲ་བོ་ཅིག་ཡོད་དུས་ཡང་མིན་ན་དཔེ་དེབ་ཆ་ཚང་ཉོ་བསྡད་དགོས་ཡ་འདྲ་བོ་ཅིག་རེད་རེད་རེད། ཨོ། དེ་འདྲའི་འདྲ་བོ་བྱས་ཡོང་དུས་ད་ང་ཚོ་འདྲ་བོ་ལ་མཚོན་པ་ཡིན་ན་ཡང་དེའི་རིགས་སུ་གྱུར་པའི་ད་དཔེ་དེབ་བཙོང་ཟེར་ན་མ་གཞི་གཙོ་བོ་གཅིག་དེ་ཞབས་ཞུ། ཕ་རོལ་པོ་ལ་དགོས་ཡ། དེ་ཁོ་རང་ཏག་ཏག་ཏག་སྤྲོད་ཡ་འདྲ་བོ་ཅིག་གྲ་སྒྲིག་འདྲ་བོ་ཅིག་འོས་དགོས་རོ། རེད་རེད། སོ་ཅེ་ནི་ཡ་དེ་ལ་ངེས་པར་དུ་སྒོར་མོ་དགོས་ཀྱི་རེད། དཀའ་ལས་དགོས་ཀྱི་རེད། དུས་ཚོད་དགོས་ཀྱི་རེད། རེད་དེ་ཡིན་ན་ཁོ་ད་ལྟོས་ས་ལྟོས་འཇོག་གཉིས། དགོས་ཡ་དང་དགོས་མཁན་གཉིས་དེ་ཡིན་གཅིག་མིན་གཅིག་གདོང་པ་སྤྲད་ཐུབ་དགོས་ཀྱི་འདུག་ཏག་ཏག་ལ། རེད། ལགས་སེ་ཐུགས་རྗེ་ཆེ། ཨ་ནི་རྗེས་ཕྱོགས་ནས་ད་ག་རེ་ལབ་ན་ད་ལྟ་ང་ཚོའི་གི་ཁོང་གི་མིང་ལ་ཚངས་སར་ཀུན་དགའ་རེད། ཨ་ནི་བཞུགས་གནས་ཡིན་པ་ཡིན་ན་ཐའེ་ཝན་ལ་རེད། ཨ་ནི་ཁྱེད་རྣམ་པ་ཚོས་གི་ཡང་ཁོང་གི་ས་ནས་ད་འདི་འདྲའི་གི་ཅིག་ག་རེ་ཟེར་བ་རེད། ཡིག་གཟུགས་གི་ད་འདི་འདྲའི་གི་འདྲ་མི་འདྲ་བརྩམས་ཆོས་ད་འདྲའི་མངགས་གནང་གི་ཡོད་པ་ཡིན་ན་ནི་ཁོང་ལ་འབྲེལ་བ་བྱས་ཡོད་པ་ཅིག་རེད། ར་དངོས་གནས་ལ་ཡིན། རེད། ཨ་ནི་དགོས་ངེས་དེ་འདྲ་ཡོད་རེད་བ། དེ་འདྲའི་གི་ཐོབ་པ་ཡིན་ན་ཨ་ནི་ཁོང་ལ་འབྲེལ་བ་གནང་རོགས་བྱེད་ཟེར་ནས་ཞུ་ཡ་དེ་ཡིན། ཨ་ནི་ད་རིང་ཁྱེད་རང་ངའི་ནོར་བཟང་གི་ཁ་བརྡ་གི་ལེ་ཚན་ནང་ལ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་འདི་གི་ཆ་ལ་ཡིན་པ་ཡིན་ན་ཨ་ནི་ང་ཚོའི་གི་ད་ལྟ་དེ་གི་ཅེ་ནལ་ཟེར་ནས་ད་དེ་གི་ཆོས་ཉིད་ཀྱི་ཡུ་ཊུབ་ཅོ་ར་དེ་ད་ཉུང་ཉུང་འདྲ་བོ་ཡོད་རེད། ཡིན་ན་ཡང་མུ་མཐུད་ནས་ང་ཚོའི་གི་ད་ཅིག་གི་མི་ཆེན་པོ་ཡིན་ན་འདྲ་ད་ཆུང་ཆུང་ཡིན་ན་འདྲ་ད་གང་ལྟར་ཀྱང་ངའི་དཔེ་དེབ་དང་འབྲེལ་བ་ཡོད་པ། དཔེ་ཆ་དང་འབྲེལ་བ་ཡོད་པ། ཤེས་ཡོན་དང་འབྲེལ་བ་ཡོད་པ། བཟང་སྤྱོད་དང་འབྲེལ་བ་ཡོད་པ་རེད་བ། ད་དེ་འདྲ་གི་ཅིག་གི་སྒྱུ་རྩལ་དང་འབྲེལ་བ་ཡོད་པ་དེ་འདྲ་གི་ཐོག་ནས་ཡིན་པ་ཡིན་ན་ངས་ཚང་མ་ག་དུས་ཡིན་ན་ད་ང་ཚོའི་གི་འདི་གི་ནོར་བཟང་གི་སྡིངས་ཆ་དེ་ཡོད་པ་ཡིན། ལྷག་པར་དུ་ང་ཚོའི་རྒྱབ་ལ་ཡང་གཞན་པ་ཅིག་ང་ཚོ་ད་འདི་བཅར་འདྲི་བྱེད་ས་པོ་ཌི་ཁ་སི་ཊི་ཟེར། པོ་ཌི་ཁ་སི་ཊི་འདྲ་བོ་ཅིག་ད་བཟོ་ཡག་གི་ཡང་འཆར་གཞི་རིམ་པ་ཅིག་འདི་བཏིང་གི་ཡིན་རེད་བ། ཨ་ནི་མུ་མཐུད་དེ་ང་ཚོ་འདི་ནང་ལ་བུ་བུ་མོ་ཨ་ནེ་གྲྭ་པ་ད་སྐུ་མགྲོན་འདྲ་མི་འདྲ་གདན་འདྲེན་ཞུ་གི་ཡིན། ཨ་ནི་ཁྱེད་རང་གིས་ཡང་མུ་མཐུད་ནས་གཟིགས་གནང་རོགས་གནང་། ཨ་ནི་ལྷག་པར་དུ་ད་རིང་འདི་གི་དྲ་ཐོག་ནས་འདི་གསན་གཟིགས་གནང་མཁན་ཚང་མ་ཁྱེད་རྣམ་པ་ཚོས་ཀྱི་ཡང་ད་ལྟ་ང་ཚོའི་གི་ནོར་བཟང་གི་དྲ་ཐག་དེ་ལ་ ནི་རྒྱབ་སྐྱོར་དང་ཐུགས་ཁུར་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སེ།